མཛད་རིམ་གྱི་དེ་ནས་མཛད་རིམ་ད་ལྟ་དེ་ང་ཚོ་དེ་ཕྱག་དཔེ་གསར་པ་ཅིག་འདུག་ས་དེ་རིང་དེ་ཐོག་མ་ཡ་པར་ཕུད་ཞུ་ཡས་རེད། ཕྱག་དེབ་དེ་ད་ལྟ་མཛད་གནང་མཁན་ལྗགས་རྩོམ་གནང་མཁན་དེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་ནས་ལྗགས་རྩོམ་གནང་པ་ཞིག་རེད། འདི་དེ་དེའི་ཐོག་མ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་པར་ཕུད་ཞུ་ཡས་དེ་དེ་རིང་འདུག་སེ་རེད། ཨ་ནི་དེ་པར་ཕུད་ཞུ་གནང་མཁན་དེ་ང་རང་ཚོ་དེ་Wisdom Publication ནས་Mister Daniel Aitken། ཕྱག་དེབ་ཀྱི་མཚན་བྱང་ལ་The Life of My Teachers རེད་ཤག་ཨ་ནི་Mister Daniel Aitken, please, can you please present the book to His Holiness? Thank you. Thank you, thank you. གླིང་རིན་པོ་ཆེའི་རྣམ་ཐར། ངས་ད་བསྙེན་རྫོགས་མཁན་པོ་རེད། ཆུང་ཆུང་སྒང་ནས་དཔེ་ཆ་སློབ་མཁན་དེ་རེད་ད། གཞུང་ཆེན་ཁྲིད་མཁན་གཙོ་བོ་གླིང་རིན་པོ་ཆེ་རེད། མཚན་ཞབས་ནང་ནས་དངོས་གྲུབ་ཚོགས་གཉིས། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། ང་སྟོང་ཉིད་ཀྱི་ལྟ་བ་ལ་ཡ་ཅིག་དམིགས་བསལ་དོ་སྣང་རུ་སླེབས་ཡ་དེ་དངོས་གྲུབ་ཚོགས་གཉིས་ཀྱིས་བྱས་པ་རེད། ད་ལོ་60་གོང་ནས་60་ཟེར་གྱི་མ་རེད། ཧ་ལམ་70་ཕྱིན་ཤག་དེ་སོང་། ཡང་བློའི་ཟུར་རུ་གཅིག་ལ་ཡ། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞིང་། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཟེར་ཡག་གི་ཚིགས་བཅད་འདི་དངོས་གྲུབ་ཚོགས་གཉིས་ཚིགས་བཅད་འདི་གོ་ཁག་པོ་ཞེ་པོ་ཞིག་འདུག་ཟེར་ནས་གསུང་གི་ཡོད། ང་གོ་ཁག་པོ་མི་འདུག་བྱས་ཙང་ཡ་སྐབས་རེ་ཡང་ང་རྒྱལ་བྱེད་ཀྱི་སྐོར་དང་། ང་རྒྱལ་རྣམ་པ་བདུན་མ་རེད་པས། ངའོ་སྙམ་པའི་ང་རྒྱལ། ཅུང་ཟད་སྙམ་པའི་ང་རྒྱལ། ཅུང་ཟད་སྙམ་པའི་ང་རྒྱལ་ཏོག་ཙམ་ཡོང་གི་ཡོད་ས་རེད། ཨོ་དེ་འདྲ་རེད། བྱས་ནས་གང་ལྟར་གླིང་རིན་པོ་ཆེ་སྐྱབས་སུ་མཆི། དཔེ་བཀའ་དྲིན་ཆེན་པོ་ཡིན། ང་ཆུང་ཆུང་སྒང་ལ་ཡ་གླིང་རིན་པོ་ཆེ་ང་ཞག་བཞེས་ཀྱི་ཡོད། གླིང་རིན་པོ་ཆེ་གིས་ཞག་བཞེས་མ་ཞག་བཞེས་ཀྱི་མ་རེད་ད། ག་རོ་ཅིག་ནག་པོར་ཅིག་བཞུགས་ཀྱི་རེད། ཁྲི་ཨམ་ཆི་ད་བཞུགས་སྒོའི་ཡོངས་འཛིན་གནང་བ་རེད། ཨ་ནི་ཡང་བཀའ་མོལ་ཞག་གནང་གི་རེད། སྐྱབས་སུ་མཆི། བྱས་ནས་ག་ད་ཁྲི་ཨམ་ཆི་ང་ལོ་རྒྱུས་གསུངས་མྱོང་། ཁྲི་ཨམ་ཆི་ཐོག་མར་མཚན་ཞབས་གནང་། ཨ་ནི་དེ་ནས་མཚན་ཞབས་བགྲེས་པ་གནང་ནས་དེ་ང་དེ་ཨ་ནི་དཔེ་ཆ་སློབ་ཡག་ལ་ཡ་ཁྲི་ཨམ་ཆི་ཨ་ནི་ཡོངས་འཛིན་ཅིག་མ་བཞུགས་པའི་ཁ་ཐུག་ལ། གླིང་རིན་པོ་ཆེ་མ་བཞུགས་པའི་ཁ་ཐུག་ལ་ཡ་ཨ་ནི་ཁྲི་ཨམ་ཆི་ཕེབས་ཀྱི་ཡོད་རེད། ཨ་ནི་དེ་དུས་སྐལ་བཟང་རིན་པོ་ཆེ་ཨ་ནི་ཁྲི་ཨམ་ཆི་ལ་ཡ་དེ་ཁ་སོག་ཕ་གི་ག་ལ་ད་ཁ་སོག་རྒྱུས་ཡོད་རུ་བྱས་བྱས་དེ་འདྲ་ཞིག་གསུངས་བྱུང་གསུངས་རེད། དེ་རྒྱལ་དབང་ཆོས་འབྱུང་དེ་གྲུང་པོ་ཞེ་པོ་ཅིག་ཡོད་རེད་ད། ཅིག་དང་པོ་ནས་རྫི་གུར་ཅིག་ཞུ་ན་མ་གཏོགས་དེ་ཚུར་ཐུབ་ཚོད་བྱེད་གི་ད། སྐལ་བཟང་རིན་པོ་ཆེ་རང་ཨེ་དེ་དཔེ་ཆ་མ་ཅིག་ཀློག་ཡག་དེ་འདྲ་བྱེད་ཚུལ་ནི་རྫོང་རྫོང་ནས་སྐལ་བཟང་རིན་པོ་ཆེ་འཇིགས་པའི་སྒང་ལ་ངས་ཞོན་བྱས་ད་ཁྱོད་རང་ཀློག་ཟེར་སི་ཀོ་ཟ་གི་བྱས་ཏེ་ཁྲི་ཨམ་ཆི་ག་གསུང་གི་ཡོད་ཞུ་གོ། དེ་དུས་སྐལ་བཟང་རིན་པོ་ཆེ་གིས་འདུག་གསུངས་བྱས་ཨེ་ནི་རྫི་གུར་ཞིག་ཞུ་གི་ཡོད། ཨེ་ཡིན་ནའི་ཐུགས་ཏོག་ཙམ་མ་བདེ་ཡོང་གི་འདུག་ང་ནི་ཆུང་ཆུང་ཅིག་རེད་ཟེར་གི་བཞུགས་སྒྲོམ་ནང་དེ་ཆུང་ཆུང་ཅིག་རེད། ཨེ་ནི་རྫི་གུར་ཞིག་ཞུ་ཟེར་ན་ཏོག་ཙམ་མ་བདེ་ཡོང་གི་འདུག་གསུངས་རེད། དེ་ལ་གླིང་རིན་པོ་ཆེ་དང་པོ་ང་ཆུང་ཆུང་ཁ་ཐུག་ལ་དཔེ་ཤ་གང་པོ་གནང་གི་རེད་སྐྱབས་སུ་མཆི། དེ་ནས་ག་ལེ་ག་ལེ་ད་ན་ཚ་ཞེ་པོ་ཆགས་བྱས། ད་དཔེ་རང་ཡིན། དངོས་གནས་དཔེ་ཁྲིད་གཙོ་བོ་གནང་མཁན་དེ་གླིང་རིན་པོ་ཆེ་རེད། ལམ་རིམ་བློ་སྦྱོང་གཙོ་བོ་ཁྲིད་པ་གནང་མཁན་དེ་ཁྲི་ཨམ་ཆི་རེད། ད་གཞུང་ཆེན་དང་ཨ་ནི་སྔགས་གསང་སྔགས་སྐོར་དེ་ཚོ་རེད་དེ། ཨ་ནི་འགྲེལ་པ་སྒྲོན་གསལ། ཨ་ནི་གསང་འདུས་རིམ་ལྔ་དེ་ཚོའི་གྲས་དེ་གཙོ་བོ་གླིང་རིན་པོ་ཆེ་སྐུ་མདུན་ནས་ངས་ཞུས་པ་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཡང་ངས་ང་རྒྱལ་སྐྱེ་ཡ་གཅིག་བཤད་ཡ་ཡོད་ད། གླིང་རིན་པོ་ཆེ་བཞུགས་བཞུགས་པ་རེད། རྡ་རམ་ས་ལ་ཉི་མ་གཅིག་ཨ་ནི་དགེ་འདུན་རྒྱ་མཚོའི་རྟ་མགུར་དེ་འདྲ་ཡོད་རེད། རྟ་མགུར། ངས་རྟ་མགུར་དེ་འདྲ་མ་གཅིག་རིན་པོ་ཆེ་ལ་ཞུས་བྱས། ངས་མ་གཞི་ང་རའི་ལྟ་བའི་གོ་བ་རུ་ཏོག་ཞུས་པས་ནི་རིན་པོ་ཆེ་གི་སྐྱབས་སུ་མཆི། གླིང་རིན་པོ་ཆེ་གིས་རྟ་ ད་རིང་པོར་མི་ཐོགས་པར་ཨེ་ནི་ནམ་མཁའི་རྣལ་འབྱོར་པ་ཆགས་པ་འདུག་གསུངས་པ་རེད། འདི་ད་ལུང་བསྟན་བཟོ་ཅིག་ཡིན། ཕལ་ཆེར་འདི་འདྲ་ཡིན་དུས་ང་རའི་ད་སྟོང་ཉིད་ཀྱི་ལྟ་བ་ད་གིན་ཞུ་ཡ་དེ་རེད། རྩོལ་བཅས་ཀྱི་མྱོང་བ་ཏན་ཏན་སྐྱེས་བསྡད་ཡོད། བྱས་འདི་འདྲ་ཡིན་དུས་འོ་དེ་དུས་ཡུན་ཙམ་ཞིག་དཔེ་དབུགས་དབྱུང་ཞེ་པོ་ཞིག་གནང་སོང་། ད་རིང་པོར་མི་ཐོགས་པར་ཨེ་ནི་ནམ་མཁའི་རྣལ་འབྱོར་པ་ཆགས་པ་འདུག་ནམ་མཁའི་རྣལ་འབྱོར་པ་ཟེར་ཡ་དེ་སྟོང་ཉིད་ཀྱི་ལྟ་བ་ཡོད་འདུག་ཟེར་གསུང་གི་ཡོད་རེད། ང་སྐྱེ་མེད་ནམ་མཁའི་རྣལ་འབྱོར་པ། གཞི་ཅི་ཡང་མ་གྲུབ་རྫུན་པོ་ཆེ། སྣང་གྲགས་ཀྱི་སྒྱུ་མའི་ལྟད་མོར་མཐོང་། ཉམས་དགའ་བ་སྣང་སྟོང་ཟུང་འཇུག་འདི། བསླུ་མེད་ཀྱི་རྟེན་འབྲེལ་ངེས་པ་རྙེད། ད་རྒྱལ་མཆོག་སྐལ་བཟང་གི་གསུང་རེད། གཞི་འཁོར་འདས་ཆོས་རྣམས་མ་ལུས་པ། ནང་རང་གི་སེམས་ཀྱིས་བཏགས་པ་ཙམ། སེམས་དེ་ཡང་བརྟགས་ན་སྐྱེ་འགག་བྲལ། གནས་ལུགས་ཀྱི་ངོ་བོ་ཨེ་མ་ཧོ། སྟོན་མཁའ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོར། མྱོང་སྣང་གི་སྤྲོས་པ་མ་ལུས་ནུབ། ཨེ་འདི་ཞུ་གི་དེ། ང་སྐྱེ་མེད་ནམ་མཁའི་རྣལ་འབྱོར་པ། གཞི་ཅི་ཡང་མ་གྲུབ་རྫུན་པོ་ཆེ་ཟེར་བ་དེ་འདི་གསུངས་པ་རེད། རོ་ཡ། སང་ཡུན་ཙམ་ཞིག་རྣམ་ཐར། རྣམ་ཐར་དེ་ངས་ཨེ་ནི་བྲིས་པ་རེད། རྐང་ཨེ་ནི་དེ་ལྕོང་ལ་རིན་པོ་ཆེ་གིས་རྐང་དེ་ན་ཨེ་ནི་ངས་འདི་སྒང་སྣོན་པའི་ཏོག་ཙམ་བརྒྱབ། འོ་འདུག་སེ་རེད། ཨེ་ནི་བར་སྐབས་དེ་དབྱིན་ཇི་ནང་བསྒྱུར་བྱས། འོ་ད་ག་རེད། འདི་ཡང་ན་པར་རྒྱག་མཁན། I very much appreciate. Thank you.